བཀྲ་ཤིས་བདེ་ལེགས། ཨ་ནི་ང་དེ་རིང་འགོ་ནས་བརྙན་ཐུང་ཅིག་བཟོ་ཡ་ཡིན། ཨ་ནི་ཁ་སང་ངས་ལབ་པ་ནང་བཞིན་རེད། ཨ་ནི་ཁ་ལ་དེ་རིང་ང་ལ་ཅ་ལག་ཅིག་རྒྱག་ནས་སླེབས་ཡོད། ཨ་ནི་དེ་འདྲ་སླེབས་རྗེས་སྐད་བཏང་བསྡད་ཡོད། འདི་གང་ཟག་ཅ་ལག་ཚང་མ་ངས་ཁ་སང་ཨོན་ལའིན་ནས་མངགས་རྒྱུ་རེད། ཨོན་ལའིན་ག་ལ་ག་རེ་ཟ། ཛོམ་ཕེལ་ཨི་ཤོབ་ནས་མངགས་རྒྱུ་རེད། ང་ད་ལྟ་བར་དུ་རྒྱ་གར་ལ་ཨོན་ལའིན་ཤོབ་བྱས་ཐེངས་མ་དང་པོ་ཡིན། ཨ་ནི་བྱས་ཙང་གི་དེ་རིང་འདི་ཨན་བོག་སི་བྱས་ཡིན། ང་ཚོ་སྐད་ཆ་མང་པོ་མ་བཤད་བྱས་ནང་ལ་ག་རེ་ལྟ་ཡ་ད་ལ། ཨོ་ཁེ། ཨོ་པེ་ཀིང་དཔེ་ཡག་པོ་བྱས་ཤག་ད་ངས་ཁྱོད་རང་ཚོ་ཧ་ཅང་སྟེར་དགོས་རེད་ལ། དང་པོ་དེ་ལ་དེ་ཁོ་རང་ཚོ་ག་ཅིག་དེ། ཛོམ་ཕེལ་ཨི་ཤོབ་ག་ཅིག་ཁོ་རང་ཚོ་ག་ཅིག་འདུག་དེ་སྙིང་རྗེ། ཐུགས་རྗེ་ཆེ་ཞུ་ས། ཨོ་ཁེ། དང་པོ་དེ་ག་རེ་ཡིན། དེ་པེ་ཀིང་། བ་བལ་རེབ་དེ་དཔེ་ཡག་པོ་བྱས་ཤག་པེ་ཀིང་ལ་ཡོད་ཡག་པོ་བྱས་ཤག་ལྟོས་དང་ཤི་ཆ་ཡ་མེད་ན། ཆ་ཡ་མི་འགྱོ་ཅ་ལག་ནས་པེ་ཀིང་དེ་ཡག་པོ་བྱས་ཤག Very nice. Oh, sorry guys. ཨ་ལུ། འདི་ཡ། ས་ད་ཁ་ཤི། ཨ་ལུ་ཆིབ་སི་ཡ་དེ། པེ་ཀེ་ཇི། དེ་པེ་ཀེ་ཇི་གཉིས་དང་། ནང་ལ་འདི་རེ་གཉིས་སྟེང་འོག་ལ། Let me show you guys. དེ་ཡ་ཨ་ལུ་པེ་ཀེ་ཇི་དེ་ཆུང་ཆུང་ཅིག་ཡ། དེ། པེ་ཀེ་ཇི་ག་ཚོད་མངགས་ཡོད་ད་དྲན་པ་བརྗེད་ཤག་ད་ངས་སྟེང་འོག་ར་ག་ལེ་ག་ལེ་ག་ཚོད་མངགས་དང་། ཨ་ནི། Another one. འགོ་ནས་ཅིག་པེ་ཀིང་དེ་ཨེ་འདྲ་ཡག་པོ་བྱས་ཤག་ལོ། ཨོ་འདི་རེད་དེ། ཞི་ཅ་ངན་པ། ང་སང་ཉིན་ཐོན་ཅིག་ཁ་ཤས་ཞུ་འདུག་རེད་དེ། ངས་རྐང་གཅིག་གཉིས་གསུམ་བཞི་ལྔ་དྲུག་ངས་རྐང་དྲུག་མངགས་བྱས་ཏེ། རྐང་དྲུག་མངགས་ཡོད་ན་དེ་ལས་མང་ན་རྐང་ཡོད་འདུག་དེ་པ་ཅན་ཤག་ཨོ་ཁེ། ཨོ་དེ་བཞག་གོ། ངས་རྐང་དྲུག་ལས་མང་མངགས་ཤག་འགོ་ནས་ཅིག་དེ། དེ་ཁ་ཕྱེ་མ་དགོས་ཡ་བྱས་ར། དེ་གཅིག་པོ་གཅིག་རྐྱང་རེད། དེ་ཅི་མི་འདུག་དེ་ཅི་མི་འདུག་གོ་གོ་ཅི་མི་འདུག་ཨོ་ཤི། སྤོས་རེད། ངས་སྤོས་མངགས་ཡིན། ཁོང་ཚོ་ལ་ནི་སྤོས་མངགས་ཡིན་པ། བོག་སི་ཁ་ཕྱེ་ར་སྤོས་དྲི་མ་ཡོད་ཞིམ་པོ་ཁོ་ཡོད་འདུག་ཡ། ཨོ། སྤོས་དང་ཡོད་དྲི་མ་ཞིམ་པོ་འདུག་ཨ་མ་སྤོས་མངགས་ལ་ས་ཁོང་ཚོ་ལ་སྤོས་དང་། ཨར་ཅ་ལག་གང་བྱུང་མང་བྱུང་བཙོང་ཡ་དེ་ངས་ཁོང་ཚོ་ཤོབ་ཡིན། ཨོ་དེ་བྱས་ནི། དེ་སྤོས་དེ། ཨང་དང་། དྲི་མ་ཡོད་ཞིམ་པོ་འདུག་གི། ཨོ་ནི་སྤོས་མང་པོ་མངགས་ཤག་གི། དྲི་མ་ཡོད་ཞིམ་པོ་འདུག་གི། སྤུན་ཀྱག་བུ་མོ་ཆུང་བ་གི་ཨིམ་ལི་གོ་ལ་སི་ཨིམ་ལི། དེ། གཅིག་གཉིས། གསུམ། ཞག་པ་གསུམ་ཉོས་ཤག་ངས་ཞག་པ་གསུམ། གཅིག་ལ་ག་ཚོད་འདུག་ལྟ་ལོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 10། སོ་30། ཐེངས་30མངགས་ཤག་ངས་ཀྱི། དེ་གཅིག་པོ་མ་གཞི་མངགས་མེད་ངས་ཕལ་ཆེར། དེ། དེ་གཅིག་པོ་མངགས་ཡིན། ཨོ་ཁེ། ད་དེ་དངོས་གནས་ཁོ་རང་གལ་ཆེ་ཤོས་རོ་དེ་རེད་ལོ་གསར་ལ། འོ་དེ་བྱས་ནས་ངས་ཅ་ལག་ཁྱོད་ཚོ་མགྱོགས་ཙམ་ལེན་ན་བསམ་སོང་། ཏག་ཏག་ཁོ་རང་དེ་རིང་སླེབས་སོང་། མི་དེ་རིང་ཟེར་དང་། དེ་རིང་། ཡེས། དེ་རིང་སླེབས་སོང་། ད་དེ་ཡོང་ས་པར་ཤེས་དེ་ཤེས་ཤེས། སྙིང་རྗེ་འདུག་ད། དེ། Very nice. ཀོ་ལི་ཊི་དཔེ་ཡག་པོ་འདུག་ཨེ། ཨ་ཚགས་པར་འདི་མ་གཡུག་ཨ་འདི་དེ། རི་མོ་འདུག་ད། འཇོག་འདུག་དེ། ནང་ལ་དེ། འདུག་ད། ཨ་འདི་དེ་བཞག་པ་ར། ཨོ་སྙིང་རྗེ། ཨེ་འབྲུག་ཁོང་ཚོ་དཔེ་སྙིང་རྗེ་བཟོས་འདུག་ཁོང་ཚོ་ཡོད། Wow. Oh wow. You see? དེ། དེ་ཁོང་ཚོའི་བོ་ཡི་དཀྱིལ་མ་ལ་འདྲ་བླུགས་ཡ་རེད་དེ། དེ་གི་འདི་འདི་རུ་གང་གི་སྟེང་གོ་ལ་ཡག་པོ་ཞིག་ཨ་ནི། ཨོ། འདི་འདི་རེད་ཤག་དེ། ཕྱི་མ་བོ་ཁོ་ཅིག་ལུང་ད་ཡ་ཨེ་འདྲ་ཞིག་ཟུར་ལ་འདྲ་ག་ཅིག་ཨེ་འདྲ་ཅིག་ཞིག་ད་སྙིང་རྗེ་ཟུར་ད། ཨེ་འདྲ་འགྲོ་ཅིག་ག་ཡིན་ཟེར་རེད། དེ། འབྲུག་གཉིས་འདུག་འབྲུག་འབྲུག་རེད་འབྲུག་རེད་ད་དེ་ག་རེད། དེ། དེ། ལོ་གསར་ཕྱེ་ཕྱེ་མར་དེ། གཙོ་བོ་དེ་འདི་རེད། ངེད་ཀྱིས་འདི་ཆེད་དུ་སྙིང་རྗེ་ཅ་ལག་ཚང་མ་མཉམ་དུ་ལ་མངགས་ཡིན། ཡང་གར་པོ་རེད། ཨོ། Thank you འཛོམས་པའི་ཡིན་ཤོབ་ལ། དཔེ་ཡག་པོ་སྙིང་རྗེ་པོ་འདུག་ཌི་ཛའིན་བཟོ་ཡོད་ཡིན་ནོ་འགྲོ་འདུག་ལོ། ཐུགས་རྗེ་གནང་། ད་ལྟ་བར་དུ་རྒྱ་གར་ལ་ཐེངས་མ་དང་པོ་ཨོན་ལན་ཨོ་ཌར་བྱས་ཡིན། ཅ་ལག་སྤུས་དག་འདུག་དངོས་གནས་གསུངས། ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་དེ་བཞག་པ་ར་ཕྱི་མ་འདི། ད་འདི་ཚང་མ་དང་གཅིག་པ་གཅིག་རྐྱང་རེད། ངའི་ཅ་ལག་འདི་གིས་ད་བསྟན་ས་ཁྱེད་རང་ཚོ་རེད་དེ། ཁ་ཚ་པོ་ལས་དེ། ངས་སྐྱག་ཚལ་ལྔ་ཡོད། དེབ་ཅིག་ལ་ལྔ་བཞག་པ་གཞན་པ་ཡང་གོ་ནས་གོ་ནས་ཨོ་ཌར་བཏང་དེ་ནས། ཡང་ནས་ལ་སྐྱག་ཚལ་གོ་དང་ཨོ་དེ་ཅི་ནས་ངས་སྐྱག་ཚལ་ལྔ་ཡོད་དེ། ཁ་པིང་པའི་ཟ་སྙིང་བྲོ་སི་ཏ་ཁ་ཤི་པ། འདི་ཨ་ལུ་ཆིབ་སི་དེ་རེད། སང་གི་ངས་བསྟན་ས་ཁྱེད་རང་ཚོ་ལ། ཁ་ཅིག་ངས་མ་ཟ་དེ་ལ་པེ་ཀེ་ཊི་ལས་མ། ངས་ཨོ་ཌར་བཏང་གི་རེད་ཟེར། འདི་རེད། ཨ་ལུ་ཆིབ་སི་ཆུང་ཆུང་ད་ཨོ་དེ། ཨོ་དེ་རེད། ངས་པེ་ཀེ་ཇི་གང་ཚ་ཅིག་འདུག་ད་དུང་། ད་ལོ་ལོ་གསར་ལ་རྒྱགས་ཚད་ཟ་ཡ་འདུག་ད་ནི་མི་སུ། དེ་ཚེ། རྒྱུ་ངན་པ་ཁོ་རང་ཅི་མང་པོ་ཨོ་ཌར་བཏང་ཞུ་ཞུ། དེ། ཕི་ནིཤ། བོག་སི་སྟོང་པ་སྟོང་རྐྱང་ཡིན། ཁ་ཚ་པོ་ཊེ་སི་ཊི་བྱེད་དགོས་དང་པོ། ངའི་སྤུན་ཀྱག་ཕོ་པོ་པའི་ལས་འདུག་ལོ། ཤོ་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 ཤོ། ཨོ་ཀེ། གཞིས་ཆགས་ངན་པ་དང་མཐོང་ལོ་དང་ཨེ་འགྲོ་གི་ཆུ་འདུག་ཨེ་འགྲོ་རྒྱུ་ལེ། ཡོད་ཞིམ་པོ་འདུག Crunchy. Oh, it's so crunchy. གོ་ནི་ཅིག་སོགས་ལ། Oh my god. ཨ་ལ་གལ་སྲིད་ཁྱེད་རང་ཚོ་ལ་གལ་སྲིད་ཁོང་ཚོ་ཁ་ཅིག་ཨིན་སི་ཊ་གྷ་རམ་ཁ་ཅིག་དེ་ཨའི་ཌི་འགྲོ་ག་ནི་ངས་ཁོང་ཚོ་ཟུར་ལ་བཞག་བཞག་གོ། ཨ་ནི་ཁྱེད་རང་ཚོ་ཁོང་ཚོ་ལ་ཀོན་ཊེག་བྱེད་ནི་ཅ་ལག་དེ་ནས་ཉོས་ན་འགྲིག་ས་རེད། གོང་ཆུང་ཆུང་དཔེ་འདུག Okay guys. ཨ་ནི་ཚང་མ་ལ་ང་ལ་དེ་འདྲ་བར་དུ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་། ངའི་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚང་མ་མུ་མཐུད་དེ་ང་ལ་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ང་རང་གི་བརྙན་ཐུང་གང་མང་མང་སྟོན་ག་ཅིག་ཐབས་ཤེས་བྱེད་ཡིན། ཨ་ནི་ད་རང་ཡིན་guys. ང་ཚོ་རྗེས་མའི་བརྙན་ཐུང་ནང་མགྱོགས་པོ་མཇལ་ཡོང་། Bye bye.